ཇུ་ལེ། ད་ཡིན་ན་སློབ་སྦྱོང་ཙམ་ཞིག་ཡོད་མཁན་ནི་རིག་པ་དོན་དུ་གཉེར་མཁན་ཆོས་ཀྱི་གྲོགས་པོ་ལྷན་རྒྱས། ཇུ་ལེ། དེ་འདིར་ཡང་ད་ནང་པའི་དགེ་རྒན་ནི་ཤོད་ཅེས་ནོ་ཧེ། ད་ནམ་མཁའི་ནང་པའི་རྒྱལ་སྒོ་བོ་སར་རན་ཏེ་འདུག་ཙ་པིག་ཞིག་གིས་ཉེ་ཆར་ཐུག་མ་སོང་ནས། ཤོད་པ་སང་ད་ལྟ་ང་ཏང་དེ་ནི་ཡི་གེ་དྲུག་མའི་ཕན་ཡོན་པོ་ཅི་ཡོད། དེ་བོ་རྒྱལ་པོ་སྲོང་བཙན་སྒམ་པོས་དེ་ནི་མ་ཎི་བཀའ་འབུམ་ན་ཅི་གསུངས་ཏེ་ཡོད། ཕན་ཡོན་དེའི་སྐོར་བཤད། དེའི་སྟེང་ནས་ང་ཏང་མདོ་སྡེ་ཟ་མ་ཏོག་བཀོད་པའི་ནང་ཅི་བཤད་དེ་ཡོད། དེའི་སྐོར་བཤད། དེའི་སྟེང་ནས་གུ་རུ་རིན་པོ་ཆེ་ཅི་གསུངས་ཏེ་ཡོད། དེའི་སྐོར་བཤད་ནུས་ད་ལ། འོ་ད་ལྟོས་ཏེ་མཇུག་མ་བརྩིས་པའི་ང་ཏང་མ་ཚར་ར་ཡོད་དེ་གི་ནི་ཤོག་གུ་72་སུ་འདུག་དེ་ནས་དེ་ག་དེ་ནས་ང་ཏང་ཞུས་ན། ཡི་གེ་དྲུག་པའི་ད་ཡོན་ཏན་ནི་མ་གཏོགས་ད་ཡོན་ཏན་དང་ཕན་ཡོན། ཕན་ཡོན་དང་ཡོན་ཏན་ཙོག་ཙོག་ཞིག་རྒྱུ་རེད་ནོ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་ཀྱང་བརྗོད་པ་དང་བགྲང་བའི་ཚད་ལས་འདས་སོ། ད་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་ཞུ་བ་ནི་ང་ཏང་ཡི་གེ་དྲུག་མ་པོ་ང་ཏང་བཟླས་ན་ང་ཏང་འདོན་ན། དེ་ནས་དེ་ནི་ཅི་ག་བོ། བསོད་ནམས་པོ། དེ་འདས་པ་དང་མ་འོངས་པ་དང་ད་ལྟར་བྱུང་བའི་ཙམ་ཞིག་སངས་རྒྱས་ཡོད། ཁོ་དེ་སངས་རྒྱས་ཚང་མ་དེ་ནི་དེ་ཕན་ཡོན་པོ་ཨི་ཙམ་ཞིག་འདུག་ཨི་ཙམ་ཞིག་མི་འདུག་ཟེར་ཡིན་ཀྱང་གསུང་ངེས་ཅེས་ཁག་པོ་ཡིན་ནོ་ཞུ་ཡ་ནོ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་བརྗོད་པ་དང་བགྲང་བའི་ཚད་དུ་ཁོང་མོལ་ཅེས་དང་རྩི་ཅེས་སི་ཚད་ལས་འདས་ནས་དེ་མོལ་ཐུབ་པ་མ་ནོ། དེ་ཅིའི་ཕྱིར་ན་ཟེར། དེ་ཅིའི་ཕྱིར་ཟེར་ན་དེ་མ་ཀུ་ཡུ་ཆེན་མོ་རྒྱ་ཧེ། དེ་ཅིའི་ཕྱིར་ཟེར་ན་ང་ཏང་དེ་ཅི་ཕིའ་ཟེར་ན་ཟེར་ཁམས་པ་འགྱུར་སོང་དེ་ནོ། ཅི་ཕིའ་ཟེར་ཁྱོད་རང་དེ་ཟེར་མེད། ཅི་ཕིའ་ཟེར་ན་འོ་དེ་ཅི་ཕིར་རྒྱུ་ནོ་ཕ་ཡ། འོ་ནི་ཅི་ན་དེ་ཅི་ཕིར་ཟེར་ན་འགྲིག་གི་ནོག་པ། ད་ལྟ་སང་ད་ཅིའི་ཕྱིར་ཟེར་དེ་ནོ། འོ་ཡ། བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དབང་ཕྱུག་གིས། འགྲོ་དྲུག་ལ་ཐུགས་རྗེ་རྒྱུན་ཆད་མེད་པར་གཟིགས་པའི་ཐུགས་ཀྱི་ཡང་སྙིང་ཡིན་པས། ཨོཾ་མ་ཎི་པདྨེ་ཧཱུྃ་པོ་འཕགས་པ་སྤྱན་རས་གཟིགས། དེ་དུས་དང་རྒྱུན་དུ་སེམས་ཅན་ནི་དོན་མ་གཏོགས་ཁོང་ལ་ཐུགས་བསམ་ཟེར་རྒྱུ་ཅང་མེད་ཀྱང་ནོ། རིགས་དྲུག་གི་སེམས་ཅན་ཚང་མ་སྡུག་བསྔལ་དང་བྲལ། དེ་བདེ་བ་དང་ལྡན། དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཚང་མ་ག་ཟུག་ཐོབ་ཡིན་བསམ་ག་ཐུགས་བསམ་མ་གཏོགས་ཡང་ཁོང་ལ་ཐུགས་བསམ་འཁོར་རྒྱུ་ཅང་མེད་ཀྱང་ནོ། འོ་དེ་སྙིང་པོ་པོ་ཡི་གེ་དྲུག་མ་ཨོཾ་མ་ཎི་པདྨེ་ཧཱུྃ་པོ་ཡིན་ནོ། འོ་ཡ། སེམས་ཅན་ཐམས་ཅད་འཁོར་བ་ལས་སྒྲོལ་བའི་ཕྱིར་རོ་ཟེར་དེ་ནི། ཁོ་རང་ཙམ་ཞིག་གིས་འོ་བརྒྱལ་སྐྱོ་དང་དུ་བ་མ་གཟིགས་ས། དེ་ནམ་མཁའི་མཐའ་དང་མཐའ་དང་མཉམ་པའི་ཙམ་ཞིག་སེམས་ཅན་ཡོད། དེ་ཐམས་ཅད་འཁོར་བའི་ནང་ནས་སྡུག་བསྔལ་ནས་སྒྲོལ་ཅེས་སི་ཐབས་ལ་དུས་དང་རྒྱུན་དུ་བརྩོན་ནས་བཞུགས་ས་ནོ། དེ་འགྲོ་བ་ཚང་མ་འཁོར་བའི་ནང་སྒྲོལ་ལ་མཛད་ནོ། འོ་དེ་མཛད་མཁན་ནི་འཕགས་པ་སྤྱན་རས་གཟིགས་ཀྱིས་དེ་ནི་ཅི་ནོ་ད་ཐུགས་ཀྱི་ཡང་སྙིང་ད་པདྨ་ནི་ཡོད་དེ་མེད་དེ་ཅི་ག་བོ་ཡི་གེ་དྲུག་མ་ཡིན་ནོ་གསུངས་ཏེ་ནོ། དེས་ན་ཕྱི་རབས་རྗེ་འབངས་རྣམས་ཐུགས་རྗེ་ཆེན་པོ་ཡི་དམ་དུ་ཟུངས་ཤིག་ད་གུ་རུ་རིན་པོ་ཆེ་མོལ་ཏེ་ནོ་ཧེ། དེ་གསུངས་པ་སང་དེ་ནི་ང་ཏང་རྗེ་ཟེར་ན་རྒྱལ་པོ། འབངས་ཟེར་ན་མི་མང་། དེ་རྒྱལ་པོ་ཉེ་རང་དང་ད་རྒྱལ་པོ་མུ་ཏིག་བཙན་པོ་ཟེར་ནོ་ཧེ། ཁྲི་སྲོང་ལྡེ་བཙན་ནི་སྲས། དེ་མི་མང་ཚང་མས་དེ་ནི་ཡི་གེ་དྲུག་མ་རྒྱ་ལ་བཅོས་ཏེ་འགྲོ་མོལ་ཏེ་ནོ། གུ་རུ་རིན་པོ་ཆེ་བཀའ་སློབ་སྩལ་འདུག་བ། རྗེ་འབངས་རྣམས་ཐུགས་རྗེ་ཆེན་པོ་ཡི་དམ་དུ་ཡོད། འཕགས་པ་སྤྱན་རས་གཟིགས་རང་ཡི་དམ་པོ་འཕགས་པ་སྤྱན་རས་གཟིགས་སྒོམ་དགོས་སོང་ནམ་སང་འདྲ། ད་འཕགས་པ་སྤྱན་རས་གཟིགས་དང་ད་ཞལ་གཅིག་ཕྱག་གཉིས་པ་ཡོང་བ་ནོག་ཞལ་གཅིག་ཕྱག་བཞི་པ་ཡོང་བ་ནོག་ཡ་ཞལ་སྟོང་ཕྱག་སྟོང་ཡོང་བ་ནོག་ཡ་དེ་ནས་སྤྱན་རས་གཟིགས་དང་ད་སེང་གེ་སྒྲ་ཡོང་བ་ནོག་ད་དེ་ཚོ་སྤྱན་རས་གཟིགས་རིགས་མང་པོ་ཨ་ནོག་ཀ་སྒོམ་ན་འགྲིག་ཡ་ནོག་དེ་ནང་དེ་སྤྱན་རས་ད་ང་ད་ངོ་སྤྱན་རས་གཟིགས་དངོས་སུ་ང་ད་མ་མཇལ་ལ་བས་ན་ད་14་ཞལ་ལས་སྐུ་ང་ད་མཇལ་ལ་ནོག་མཇལ་མེད་ད། ཉེ་གནས་ཁང་ཚང་མ་ལ་ང་ད་སྐུ་ཡོད་ཀྱང་ནོག་དེ་ནས་ང་ད་ཉེ་གནས་སྨྱུང་གནས་ལ་བཞུགས་ཟ་ནི་དེ་ནས་སྐུ་མཇལ་ལ་ནོག་པ། འོ་དེ་ཚོ་ལ་ད། དེ་ཚོ་ད་ཐུགས་བསམ་སལ་ཐུབ་ན་མ་རྒྱལ་ལ། དེ་སུ་མ་སལ་ན་དེ་ཡིད་བཞིན་ནོར་བུ་ཁོ་རང་སྤྱན་རས་གཟིགས་ངོ་མ་ཡིན་ནོག་ད་རང་ང་ད་དེ་ནི་ཕྱག་སྟོང་ཕྱག་སྟོང་མ་མཇལ་ལ་མ་གཏོགས་ཤིག་ངོ་མ་དེ་ཕྱི་རྒྱལ་བོད་ཀྱི་ཕྱག་བཞི་པ་ཞིག་མཇལ་སོང་བ། ཁོས་པར་བརྒྱབ་སྟེ་འདུག་བ། ངས་གཟིགས་ཏེ་ཡོད་དྲི་ཞིག་ཡང་། འོ་སོང་པ་སང་འོ་ད་རང་ང་ད་ད་ལྟ་ཞིག་མོས་པ་དྲག་པོ་ཡོད་ན་དེ་མཇལ་ལ་དེ་ཡང་། དེ་ལྟ་ཀྱང་ད་བྱས་ཐོས། སྐུ་མདུན་ནས་ཅི་གསུངས་འདུག་དེའི་སྐོར་ཅིག་ཞུས་ན་དགའ་ཏོ། དེ་ཕྱི་རྒྱལ་བོད་ཀྱི་སྐུ་མདུན་ལ་བཀའ་འདྲི་ཞུ་རུག་དེ་ཉེ་རང་དེ་སྤྱན་རས་གཟིགས་ཡིན་ནོག་དེ་ཞུ་རུག་དེ་མི་ཚང་མས། དེ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་འདུག་ཉེ་རང་ཕྱག་གཉིས་དང་སྤྱན་གཉིས་མེད་འདུག་མི་རུག་སྤྱན་རས་གཟིགས་ག་ཟུག་ཡིན་དེ་ཞུས་ཀ་ནོག་དེ་ནས་ཡིན་མི་མོལ་ཀ་ནོག་དེ་མི་ཅེས་སུ་མ་རྒྱལ་ལ་སོང་མོལ་ཀ་ནོག་གལ་ཏེ་ང་མིག་སྟོང་གཅིག་དང་དེ་ལག་པ་སྟོང་གཅིག་ཡོད་པས་ན། དེ་ནས་ཁ་ཅིག་ཟུམ་སྟེ་ཨ་རུ་ཨ་ཇབ་གར་ཟེར་ཤེས་མ་ན། ཧ་ལེ། ཨ་ཇབ་གར་པེ་པ་ཧ་ལ་སེ་ཅ་ལག་པ་སྟ་ཏེ་འོ་ཤི་ཡ་བཀག་སྟེ་བོར་ར་འགྲོ་མ་ལོ། དེ་སོང་པ་སང་བཀག་སྟེ་དེ་ནས་མི་ཡོང་མཁན་ཚང་མ་གི་ནས་ཊི་ཀཊ་ནས་དེ་དེ་ནས་ལྟ་ཡོང་ཅི་བར་འགྲོ། འོ་ད་དེ་ལག་པ་སྟོང་དང་མིག་སྟོང་མེད་པའི་བཀའ་དྲིན་ལ་ང་ཁྱེད་ཚང་མའི་མདུན་ལ་འདུག་ཉན་ཏེ་ནོ་མོལ་ཏེ་མོལ་ལ་ཡང་སྐུ་མདུན་ནས་གསུངས་འདུག་འོ་དེ་གསུངས་ཅེས་སོ། ད་བདེན་པ་ཅི་ཡང་ནོ། ད་ཁོང་བདེན་པ་དེ་ནི་སྤྱན་རས་གཟིགས་པོ་ཁོ་རང་དེ་ཚོ་ཕྱག་སྟོང་སྤྱན་སྟོང་དེ་དང་ལྡན་ན་ཡང་དེ་ང་དང་སེམས་ཅན་ནི་དོན་མཛད་ན་གང་ལ་གང་འདུལ་དེ་ལ་དེ་སྟོན་པ་ཞིག་ནོ་པ་ག་ཟུག་ཞིག་ནོ། མི་ཡུལ་ནས་མི་ད་ག་ཟུག་ཡ་དུད་འགྲོའི་རྣམ་པ་ཞིག་ནོ། ཧེ་གསུངས་པ་སང་ག་མི་བོ་ག་ཟུག་ཞིག་ཆོས་བཏང་བ་ས་དེ་བོ་ཁོང་མཁྱེན་ན་ནོ། དེ་ནང་བཞིན་ཁོང་དེ་ཆོས་བཏང་ན་མཛད་ནོ། དེ་ནང་བཞིན་འགྲོ་བའི་དོན་མཛད་འོ་དེ་ཞིག་ནོ། མཁྱེན་ས་ད། གཞི་འབངས་རྣམས་ཐུགས་རྗེ་ཆེན་པོ་ཡི་དམ་དུ་འོ་ད་དེ་གསུངས་པ་སང་འཕགས་པ་སྤྱན་རས་གཟིགས་རྒྱལ་བ་ཡིད་བཞིན་ནོར་བུ་མདུན་ལ་ཁྲ་ལམ་མེ་བཞུགས་ཏེ་ཡོད་བསམ་སྟེ། དེ་ནས་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་དང་གྲངས་སྐོར་གཅིག་འདོན་ན་གཉིས་འདོན་ན་གསུམ་འདོན་ན་དེ་འདོན་ན་ཟེར། དེ་ང་ད་དེ་གསོལ་བ་བཏབ་སྟེ་ངའི་རྒྱུད་ལ་དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པའི་རྒྱུད་ལ་སྐྱེ་བར་ཤོག་ཅིག་འཕགས་པ་སྤྱན་རས་གཟིགས་མཁྱེན་བསམ་སྟེ་སྨོན་ལམ་བཏབ་སྟེ་སྨོན་ལམ་འགྲུབ་པ་ནོ། འོ་ཡ་སྙིང་པོ་ཡི་གེ་དྲུག་མ་ཟློས་ཤིག་ཟེར་བ་ད་དེ་ནི་སྤྱན་རས་གཟིགས་ཀྱི་དེ་ནི་ཅི་ག་བོ། སྙིང་པོ་ཡི་གེ་དྲུག་མ་དེ་ཡང་ཡང་བགྲང་མ་ལ་ཟློས་ཟེར་ན་དེ་ང་ད་ཡང་ཡང་བགྲང་ཅེས་པོ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་བཏབ་ཅེས་པོ་ལ་དེ་བགྲང་སོང་ནོ་ཧེ། འོ་ཡ་ཟློས་ཤིག་གསུངས་འདུག་བ། འོ་ངན་སོང་དུ་འགྲོ་བའི་དོགས་པ་མེད་ཀྱི། བོད་ཁ་བ་ཅན་གྱི་ལས་སྐལ་ཡིན་པས་དད་གུས་དང་མོས་པས་གསོལ་བ་ཐོབ་ཅིག་ཟེར། དེ་ད་དེ་ཚོ་དེ་ནི་ཅི་ག་བོ་ཡི་གེ་དྲུག་མ་དུས་དང་རྒྱུན་དུ་དེ་སྤྱན་རས་གཟིགས་སྒོམ་མེད་ཀྱང་དང་བགྲངས་ན་བཟླས་ན་དེ་སྐྱེ་བ་ཕྱི་མ་ངན་སོང་དུ་ཆ་ཅེས་ཅང་ཅི་སླེབས་ཅེས་འཇིགས་པ་ཡོང་མ་ནོག་གསུངས། སྐྱེ་བ་ཕྱི་མ་ངན་སོང་སྐྱེ་མ་ནོག་དེ་དམྱལ་བ་ཡི་དྭགས་དུད་འགྲོ་ནས་སྐྱེ་མ་ནོག་གསུངས་ཏེ་ནོ། དོགས་པ་མེད་ཀྱང་ཐེ་ཚོམ་མེད་ཀྱང་དེ་རུ་སྐྱེ་མི་ཆ་སོང་བ་དང་ཐེ་ཚོམ་ཞིག་ཡོང་བ་ཐེ་ཚོམ་ཁོ་རང་མེད་ཀྱང་ནོ། དེ་གསུངས་པ་དང་བོད་ཁ་བ་ཅན་ཅེས་ཟེར་ན་བོད་ཁ་བ་ཅན་གྱི་ལས་སྐལ་ཡིན་པས། འཕགས་པ་སྤྱན་རས་གཟིགས་པོ་དེ་ང་དང་བོད་ཁ་བ་ཅན་ད་བོད་ཁ་བ་ཅན་ཟེར་ན་ངས་པོ་ང་དང་ཧི་མ་ལ་ཡའི་ལྗོངས་ཚང་མ་ཡོང་ནོག་པ། དེ་ཚང་མ་དང་ལས་སྐལ་པོ་འཕགས་པ་སྤྱན་རས་གཟིགས་ཡིན་ནོ་ཀྱང་འོ་ད་ཡིན་པ་སང་། ཡིན་པས་དད་གུས་དང་དེ་འཕགས་པ་སྤྱན་རས་པ་སྙིང་ཁོང་རུས་པའི་གཏིང་ང་ད་དད་པ་ཤུགས་དྲག་པོ་སང་། ཧེ་དེ་དང་བའི་དད་པ་མངོན་འདོད་ཀྱི་དད་པ། ཡིད་ཆེས་ཀྱི་དད་པ་དང་དད་པ་གསུམ་ཡོང་རོ། འོ་ཡ་འོ་ཡ་དེ་ནས་འོ་དེ་དད་པ། དེ་ནས་མོས་པས་གསོལ་བ་ཐོབ་པས་དེ་པདྨ་ནས་བཀོད་པ་ཆེན་པོའི་སྒོ་ནས་དེ་ནས་འཕགས་པ་སྤྱན་རས་ཞུ་བ་ཕུལ་དང་གསོལ་བ་ཐོབ་ནས་ཞུ་བ་ཕུལ། ཅི་ཐུབ་དང་ད་དེ་ནས་སྙིང་པོའི་ཡི་གེ་དྲུག་མ་སྙིང་པོ་ཡི་གེ་དྲུག་མ་བགྲངས། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས། ངའི་ལུས་ངག་གསུམ་ལ་འཇུག་ཤིག་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་ཤིག་ག་ཟུག་འཕགས་པ་སྤྱན་རས་གཟིགས་ཀྱིས་འགྲོ་བའི་དོན་མཛད། དེ་ཚོ་ངའང་བཅོ་ཉན་ཞིག་ཟེར་ཉན་དེ་གསོལ་བ་ཐོབ་མོལ་ལ་ནོག་བྱིན་རླབས་དངོས་སུ་འབྱུང་བའི་མོ་ད་དེ་བྱས་ན་བདེན་པ་རང་དེ་འཕགས་པ་སྤྱན་རས་གཟིགས་བྱིན་རླབས་དངོས་སུ་འབྱུང་རྒྱུ་ཀྱང་མ་གཏོགས་ཤིག་ཡང་ཁ་ང་དང་ཅི་ག་བོ་བཤད་དངོས་སུ་འབྱུང་རྒྱུ་མིན་པ་དེ་ཚོ་མེད་ནོག་དང་དེ་དག་ས་ང་དང་ད། བྱིན་རླབས་མང་པོ་འཇུག་ཏུ་ཡོད་པ། འཇུག་ཏུ་ཡོད་མཁན་འཇུག་ཏུ་ཡོད་མཁན་མ་དང་ཧ་གོ་མེད་ནོག་དེ་ནི་འཇུག་ཏུ་མེད་ན་དེ་ང་དང་ད་ལས་ངན་པ་མ་དག་ཡོད་ན་དེ་ནི་དེ་བྱིན་རླབས་འཇུག་ཅང་ཚུལ་ཁག་པོ་ཞིག་ཡོད་ཀྱང་ནོག་འོ་སོང་མ་ཡིན་པའི་ཡིད་གཉིས་དང་ཐེ་ཚོམ་མ་ཅིག་ད་ཅང་ཡི་གེ་དྲུག་མ་དང་དེ་དུས་ཤིག་ཡོང་བ་ལ་ཧེ་དེ་ཕན་ཞིག་ཡོད་ལ་བསམ་སྟེ་དེ་བོ་ཐེ་ཚོམ་དང་དེ་ང་དང་ཅི་ཡང་ད་ཡིད་མི་ཆེས་པའི་དུས་མ་བཅོ་མ་ལ་ནོག་འོ་ཐེ་ཚོམ་མ་བྱེད་ཅིག་ཆོས་འདི་བས་ཟབ་པ་འབྱུང་བ་ནི། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་ཀྱང་མ་གསུངས་ཤིང་། འོ་ད་ཡི་གེ་དྲུག་མའི་སང་ཟབ་པོ་ཅིག་ཡི་གེ་དྲུག་མའི་སང་དེ་ནི་རྩ་ཆེན་མོའི་ཆོས་ཤིག་དེ་ནི་སངས་རྒྱས་ཀུན་ནས་མ་གསུངས་མཁན་ཅིག་ཡོད་མཁན་ནོག་ཟེར་ན་མེད་མཁན་ནོག་ཟེར་ན་ད་ཡི་གེ་དྲུག་མའི་སང་ཚ་ལ་ག་ཅིག་དེ་སངས་རྒྱས་ཀུན་ལ་གསུང་རྒྱུ་མེད་མཁན་ནོག་ཟེར་ནོག་འདུག་བ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་ཀྱང་མ་གསུངས་ཤིང་འདུག་བ། འོ་ད་ཡི་སང་ལ་ག་ཅིག་ད་ཡི་གེ་དྲུག་མའི་སང་རྩ་ཆེ་ང་ཅན་ཅིག་ཡིན་ནོག་མོལ་ཏེ། འདས་པའི་སངས་རྒྱས་མ་འོངས་པའི་སངས་རྒྱས་ད་ལྟ་སངས་རྒྱས་ཁོང་སུ་གཅིག་ཡང་མོལ་ཏེ་མེད་མཁན་ནོག་པདྨ་འབྱུང་གནས་བདག་གིས་ཀྱང་ཤེས་པ་མ་ཡིན་ནོ་ཟེར་ཏེ་གསུངས་པ་སང་དེ་ནི་ཡི་གེ་དྲུག་མ་ལགས་པས་དེ་ནི་པདྨ་དེ་ཚོ་དེ་ནི་མཐུ་དང་ནུས་པ་ཡོད་མཁན་དེ་ནི་ང་དང་དེ་ནི་འཁོར་བ་དང་ངན་སོང་སྡུག་བསྔལ་ལ་སྐྱོབ་ཅེས་སི་ཐབས་ཤིག་ང་ད་སྤྱིར་བཏང་པདྨ་འབྱུང་གནས་གུ་རུ་རིན་པོ་ཆེ་ཁྱོད་ཚང་མས་ཞུ་ཡ་ནོག་ཟེར་ར་ནོག་ཡིན་ན་ངའང་དེ་སང་ལག་ཅིག་ཡི་གེ་དྲུག་མའི་སང་ཚ་ལག་ཅིག་ ང་ཁྱོད་རང་ངོ་ལ་ཅང་བསྟན་རྒྱུ་ཅང་ལབ་རྒྱུ་མེད་གསུངས་ཏེ་འདུག་བ། གུ་རུ་ཁོ་རང་ཞལ་དྲོན་མོ་གསུངས་ཏེ་འདུག་བ། འོ་དེ་ཤོད་པ་ང་དང་ཚང་མ་དགའ་བཞིན་སྤྲོ་བཞིན་དུ། འོ་ད་ང་དང་དུས་ཚོད་ནམ་ཅིག་ཡ་ཐོབ་ནམ་དེ་འཕྲོ་བརླག་མ་ས་ལ། དེ་དོན་མེད་ལ་ངག་འཁྱལ་མ་ས་ད་ང་དང་ངག་འཁྱལ་མང་པོ་བསགས་འདུག་བ། འོ་ཡ་དེ་ནི་ད་ཕི་ཏོག་ང་དང་ཅི་ཡིན་ནོ་ད་རླུང་རྒྱང་འཕྲིན་ལ་ལྟ། དེ་ན་རུང་རིགས་ཙོགས་རིགས་དེ་ཐད་པ་རན་པ་ར་དེའི་སྐོར་བཤད་དུས་བྱས་འདི་དོན་དག་མེད་པ་དང་དུས་སྤུན་ཀུ་འདུག་བ། འོ་དེ་ཙོགས་མ་མཛད་ད་དེ་ཅབ་དུས་ཚོགས་པ་སྟོང་པ་ཐོབ་པ་ནི་ངན་པོ་དེ་འཕགས་པ་སྤྱན་རས་ཁྲ་ལམ་དེ་སྒོམ་དེ་ཨོཾ་མ་ཎི་པདྨེ་ཧཱུྃ་དེ་མོ་ལ་ཅིག་ང་དང་སེམས་ཁོ་རང་འཇམ་ཐིང་ཆ་ནོ། ཧེ་འོ་དེ་བ་ལན་བརྒྱ་ཐུབ་པ་བོ་ར་མཛད། དེ་ནི་ད་ང་དང་སྙིང་པོ་ཡི་གེ་དྲུག་མའི་ཕན་ཡོན་དཀའ་བ་དེ་ནི་ཆོས་ཀྱི་རྒྱལ་པོ་སྲོང་བཙན་སྒམ་པོས་མ་ཎི་བཀའ་འབུམ་ལ་གསུངས་ཏེ་དེའོ། དེ་ནི་མདོ་སྡེ་ཟ་མ་ཏོག་བཀོད་པའི་ནང་གསུངས་ཏེ་དེའོ། དེ་ནི་གུ་རུ་རིན་པོ་ཆེས་ཅི་གསུངས་དེའོ་ཚང་མ་རྟགས་གསལ་ཚིག་པ་ཞུས་ཚར་ཏེ་ནོ། ཧེ་དེ་ནི་ད་དེ་སྟེང་ཐོ་རེ་ཅི་རིགས་ང་དང་ཐོ་རེ་གཟིགས་ཟིན། བརྟེན་དེ་ནི་ལན་བརྒྱ་ཟེར་བ་དེ་ཐུགས་ལ་བོར་མཛད་དེ། འོ་ད་ཡི་གེ་དྲུག་མ་མང་པོས་སང་མང་པོ་བགྲང་མཛད་ཅེས། དེ་མཉམ་པོ་མཉམ་པོ་རང་ཡང་སང་གཞན་གཅེས་པར་འཛིན་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་ཤིག་བསམ་སྟེ་སྨོན་ལམ་བཏབ་པ་མཛད་ཅེས། དེ་ནས་ཙམ་ཐུབ་སེམས་པ་བཟང་པོ་མཛད་ཅེས། གཞན་མང་ལ་སེམས་པ་བཟང་པོ་བྱེད་ཅེས་སྐུལ་མ་མཛད་ཅེས། འོ་དེ་མ་ཁ་ཙ་ནི་ཡིན་མོལ་ཏེ་འདུག་བ། གུ་རུ་རིན་པོ་ཆེ་གསུངས་འདུག་བ། འོ་དེ་ལན་བརྒྱ་ཐུགས་ལ་བོར་མཛད། དེ་ཐུགས་རྗེ་ཆེ་ཞུ་ལེ་ཞུ།